གཏམ་དཔེ། མི་རྒྱུ་ལ་མི་དགའ་བ་དང་བྱེ་བྲག་ལ་མི་དགའ་བ་མེད། མི་ལ་ངོ་ཚ་མེད་ན་ཁྱི་ཡིན། ཁྱི་ལ་རྔ་མ་མེད་ན་འདྲེ་ཡིན། མི་མང་གི་ཁ་དེ་དུག་མི་མང་གི་ལག་དེ་གཟེར། ཀོ་བ་གཅིག་ནས་དྲས་པའི་རྒྱུན་པོ་དང་ཤ་ཁོག་གཅིག་ནས་གཏུབ་པའི་ཏི་ཀ་སྐྱུར་མོ་ཞིག་དང་མ་འཕྲད་ན་མངར་མོ་ཐམས་ཅད་ཅང་ཅང་ཡིན། སྐྱེས་པའི་མི་ལ་གྲགས་པའི་གཏམ་དགོས། བྱས་པའི་ལས་ལ་གྲུབ་པའི་མཐའ་དགོས། ཁ་བཤད་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ། ཁ་མཆུ་དངུལ་གྱིས་རྒྱག་པ་ལ་བདེན་པ་དགོས་ཡ་མི་འདུག་ཁའི་བོང་བུས་ཁྱེར་བར་རྒྱ་ལམ་སྐེད་པ་ན་དགོས་མེད། ཁྱིམ་མཚེས་ཞེ་སྡང་མེད་ན་གྲོང་ལ་ཡར་རྒྱས་མེད། ཁ་སང་ན་གོ་བདེ་ནམ་ལངས་ན་འགྲོ་བདེ། ཁོང་ཁྲོ་གཡག་ལ་ཟ། རྡོག་རྒྱག་རྟ་ལ་གཞུས། ཁ་ལ་ཟ་འདོད་ན་ལག་པའི་ལས་ཀ་བྱེད། ཁ་བདེ་པོ་མི་ཡི་དཔོན་དང་ལག་བདེ་པོ་མི་ཡི་གཡོག་པོ་ཡིན། ཁ་ཁ་རུ་བསྡད་ན་ཁ་མཆུ་མེད། མགོ་རུམ་དུ་བཅུག་ན་ལྷག་པ་མེད། ཁ་རུ་བསྡད་ན་བུ་མོ་ལྐུགས་མ་ཟེར། གནས་ལུགས་ཤེས་ན་བུ་མོ་ཕེར་ཤ་ཟེར། མཁས་པའི་ཡོན་ཏན་ཁོག་པའི་ནང་ལ་ཡོད། ལྐུགས་པའི་ཡོན་ཏན་ལྕེ་ཡི་རྩེ་ལ་ཡོད། བཟང་པོའི་ཞོར་དུ་ཇ་ཆང་དང་ངན་པའི་ཞོར་དུ་རྒྱུག་རྡུང་། ཟ་རྒྱུ་འཐུང་རྒྱུ་ཡོད་ན་དགའ། ལབ་རྒྱུ་གླེང་རྒྱུ་མེད་ན་དགའ། ཡ་རབས་མ་རབས་སྤྱོད་པས་ཤེས། ལུང་པ་གང་ཡིན་སྐད་ནས་ཤེས། ཡར་ལངས་ན་མགོ་བརྡབ། མར་བསྡད་ན་རྐུབ་བརྡབ། ཡང་ན་ཧོབ་སྟེ་བལྟས་ནས་ཤེས། ཡང་ན་ཞག་གསུམ་ཤི་ནས་ཤེས། རང་དོན་ཁོག་ཏུ་བཅུག་གཞན་དོན་མིག་མ་ཟིང་ཟིང་། གལ་པོ་ཆེ་ལ་ནན་ཏན། དམ་པའི་ཆོས་ལ་བརྒྱ་ཚར། བརྒྱའི་དཀྱིལ་ནས་གཏམ། སྟོང་གི་དཀྱིལ་ནས་འབྲུག་མགོ་ལ་པགས་པའི་ཞྭ་མོ་དང་ཁ་ལ་པགས་པའི་སོ། རང་གིས་རང་བཀྱག་བཀྱག་པས་རྐུབ་བཀྱག་རང་ངོ་ལ་གཡག་རྒྱུག་པ་མ་མཐོང་། གཞན་ངོ་ལ་ཤི་རྒྱུག་པ་མཐོང་། རང་གིས་བཙོས་པའི་ཆང་འདི་ཞིམ་པོ་མེད་ནའང་འཐུང་དགོས། ལུས་ལ་མི་དགོས་ན་ཚ་དང་སེམས་ལ་མི་དགོས་སྡུག་བསྔལ། ལས་ལ་མི་བརྩོན་ཆང་ལ་ཆགས། སང་གི་བྱ་བ་གནངས་ལ་སྐྱེལ། ལས་ལ་གང་དགོས་མ་གཏོགས་སྣང་བ་གང་དྲན་མི་འདུག་ལུང་པ་རེ་ལ་སྐད་ལུགས་རེ། བླ་མ་རེ་ལ་ཆོས་ལུགས་རེ། ལག་པ་ལ་ཤ་ཡོད་ན་ནམ་མཁའ་ལ་བྱ་ལྡིང་། ལུས་ལ་ན་ཚ་མེད་ན་གདོང་ལ་དྲེག་པ་འཁོར་དོན་མེད། སེམས་ཁྲལ་མེད་པའི་སེམས་ཁྲལ། རི་བོང་གནམ་རྡིབ་སེམས་ཁྲལ། བསམ་པ་ངན་པ་མི་ལ་བྱས་ན་སྦྱོར་བ་རྩུབ་པོ་རང་ལ་འབྱུང་། སེར་སྣ་ཅན་ལ་གཉེན་མི་འཁོར། གཡོ་སྒྱུ་ཅན་ལ་གྲོགས་མི་འཁོར། གསེར་ས་འོག་ཏུ་ཡོད་ཀྱང་འོད་ནམ་མཁར་ཁྱབ། བསམ་བློ་སྔོན་ལ་བཏང་ན་མཁས་པ་ཡིན། འགྱོད་པ་རྗེས་ལ་སྐྱེས་ན་གླེན་པ་ཡིན། ཧམ་པ་རི་ཙམ་བཤད་ན་བདེན་པ་གཡག་ཙམ་ཐུབ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། ཨ་གསར་རྟ་ལས་མགྱོགས་པ། གཞུ་གུ་ར་ལས་ཐུང་བ། བློ་གཏད་རྐུབ་ལ་བཅོལ་ན་ཉལ་སར་རུལ་དྲི་ཁ། བླ་མའི་ཐུགས་ལ་མི་འདུག་དཔེ་ཆའི་ནང་ལའང་མི་འདུག་བུ་སྨྱོན་པ་མེད་ན་འཚུབ་ཙ་དགའ། བུ་མོ་གླེན་པ་མེད་ན་ལྷིང་ན་དགའ། མི་ཚེ་རི་ལ་སྐྱེལ། རི་དྭགས་ངོ་མི་ཤེས། མི་ལ་རྒྱུ་དགོས། རྒྱུ་ལ་བདག་པོ་དགོས། མི་ངན་ཤི་རྒྱུ་མེད། ཁྱི་ངན་སྨྱོ་རྒྱུ་མེད། མིས་མི་ཟ་སྣ་དང་ཁྱིས་མ་ཟ་ལྕགས། མིའི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད། མི་ས་འོག་ཏུ་སོང་ཡང་གཏམ་ས་སྟེང་དུ་ལུས། དམྱལ་བ་མ་མཐོང་ན་སངས་རྒྱས་ལ་ཡིད་མི་ཆེས། མི་བྱེད་དགུ་བྱེད་བྱས་ན་མི་ཡོང་དགུ་ཡོང་ཡོང་། མེད་པ་ཁྱེར་ཤོག་ཟེར་ཡ་མེད། ཤི་བ་ལོངས་ཤོག་ཟེར་ཡ་མེད། མི་ལ་སྐྱོན་མེད་པ་དང་ཤིང་ལ་འཛེར་པ་མེད་པ་མེད། མི་ངན་གཅིག་གིས་ལུང་པའི་ཕུ་མདའ་དཀྲུག་ཟས་ངན་གཅིག་གིས་ལུས་ཀྱི་སྟོད་སྨད་དཀྲུག་སྐྱག་རྫུན་དཔོན་གྱིས་བཤད། ཉེས་པ་གཡོག་ལ་སྐྱེལ། སྐད་ཆ་བསམ་ནས་བཤད་དགོས། རྩམ་པ་བལྡད་ནས་མིད་དགོས། སྐྱིད་ན་ནམ་མཁའི་བྱ་ཡང་འཁོར། སྡུག་ན་རང་གི་བུ་ཡང་བྲོས། ཚོགས་པ་ཚོགས་གཏམ་སྐྱིད་ལ་གོ་བ་རང་རང་སོ་སོ། ཚུར་གནམ་གང་མ་བརྩིས་པར་ཕར་ཚེས་པ་གཅིག་བརྩི་དགོས་མེད། གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ཉིད་ལྟ་ན་མེ་ལོང་དགོས། དྲིས་ན་དྲིན་ལན་མ་འཇལ་ན་བསམ་ཤེས་མེད་པའི་ཁྱི་དང་འདྲ། ན་ན་ལྕེ་ལ་བདག་པོ་མ་བརྒྱབ་ན་རིལ་རིལ་དབུ་ལ་འོ་བརྒྱལ་བཟོས་ཡོང་ངོ་། སྤྲང་ཕྲུག་གསོས་ན་བུ་རྒྱུད་མི་ཡོང་། སྤྱང་ཀི་གསོས་ན་སྒོ་ཁྱི་མི་ཡོང་། བཀྲ་ཤིས་པའི་གླུ་ལེན་སར་ལྟས་ངན་པའི་སྡུག་སྐད། སྐྱིད་པོ་ཉིས་བརྩེགས་མེད་པའི་སྡུག་པོ་སུམ་བརྩེགས། སྐྱིད་པོ་རང་གིས་མ་བྱས་ན་སྡུག་པོ་མི་ཡིས་བཏང་ཡོང་། དཔྱིད་ཐལ་བ་འཚུབ་འཚུབ་མ་འཁྲབ་ན་སྟོན་སྣུམ་ཞག་ཚིལ་ཚིལ་ག་ནས་འོང་། ཕ་བཟང་ལ་བུ་བཟང་། མ་བཟང་ལ་རྒྱུད་བཟང་། ཕོ་རྒྱ་སེམས་པ་ཤོར། མོ་རྒྱ་སྙིང་རླུང་ལངས། ཕ་མ་བཟང་པོའི་བུ་ཕྲུག་དགེ་རྒན་བཟང་པོའི་དགེ་ཕྲུག་ཕོ་རབ་ཅིག་གི་བློ་རྩེ་ལས་ཕོ་འབྲིང་གསུམ་གྱི་གྲོས་བསྡུར་ལྷག་ཕ་རྒྱུད་བུ་ལ་མ་འཛིན་ན་རི་བོང་གཤོག་རྡོ་ག་ནས་འོང་། དབང་ཡོད་ལ་ཇུས་མེད། ཇུས་ཡོད་ལ་དབང་མེད། བོང་བུ་བླངས་པས་དྲིན་མེད། གཞུ་གུ་བཀོག་པས་ཡ་ལ། བྱ་བྱེད་མང་ན་བྱིའུ་ཁང་ཆག་འགྲོ་འདོད་མང་ན་སྡོད་ས་ཤོར། བླ་མས་དྲིལ་བུ་གང་བཞག་ལས་དྲིལ་བུས་བླ་མ་གང་བཞག་མེད། ཇ་ཞིམ་པོའི་བྲོ་བ་ལ་ལྟོས། མི་རྒན་པའི་ཁ་ལ་ཉོན། བདེན་པ་ཡོད་ཀྱང་ཤོད་ས་མེད། རྒྱུ་མཚན་ཡོད་ཀྱང་དྲང་ས་མེད། ངན་པ་དཔོན་ལ་བསྐོས་ན་རང་གི་སྡེ་ལ་བཏང་། ང་རྒྱལ་གྱི་ལྒང་བུ་ལ་ཡོན་ཏན་གྱི་ཆུ་མ་ཚོགས། སྔར་བྱས་རྒྱབ་སྐྱུར་དང་ཕྱིན་ཆད་ལ་སྡོམ་སེམས། ངུ་དགོས་པའི་དཀའ་ལས་མ་བརྒྱབ་ན་དགོད་དགོས་པའི་ཟ་མ་མི་རག་ཆོས་སྐྱོང་རང་མགོ་མ་ཐོན། མགོ་ནག་མི་ཡི་གཟུགས་རྒྱབ། ཆུང་ཆུང་བློས་ཀྱིས་མ་ཐོངས། ཆེན་པོ་གར་སོང་མི་ཤེས། ཆུ་བོ་ཆུང་ཆུང་འུར་སྒྲ་ཆེ། ཡོན་ཏན་ཆུང་ཆུང་ང་རྒྱལ་ཆེ། ཆུ་ཚོགས་པའི་སྣོད་ཡོད་ཀྱང་གཏམ་ཚོགས་པའི་སྣོད་མེད། ཆོས་མི་ལ་ཤོད་པར་རང་ཉིད་སྡོམ་པ་གཙང་དགོས། ཇོ་ལགས་སྐུ་ཐང་རྙིད་རོགས། ཤེལ་གྱི་རྐང་པ་ཚ་རོགས། ཉམ་ཐག་འགྲོ་བ་མ་བསྐྱབས་ན། སྙིང་རྗེ་སྒོམ་ཀྱང་ཅི་ལ་ཕན། སྙིང་རྗེ་པོ་ཙི་ཙིའི་ཕྲུ་གུ། རྒན་ལོང་ནས་རལ་པས་འབིགས་མཁན། རྟོགས་པ་ལྷ་དང་མཉམ་ཀྱང་། ཀུན་སྤྱོད་མི་དང་བསྟུན་དགོས། སྟེར་བའི་ངོ་སོ་མེད། བཙོང་བའི་རིན་པ་མེད། གཏམ་ལ་མཚོན་ཆ་མེད་ཀྱང་མི་སྙིང་དུམ་བུར་གཅོད། གཏམ་ངན་ཁུར་ནས་མི་ཡུལ་སྡོད་པ་ལས། གཏམ་བཟང་ཁུར་ནས་དམྱལ་བར་འགྲོ་བ་དགའ། མཐོ་བའི་བྲག་ལ་འཛེགས་ན། དམའ་བའི་གཡང་ལ་ལྷུང་། ཐིགས་པ་བསགས་པའི་རྒྱ་མཚོ་དང་། བྱེ་མ་བསགས་པའི་ཕ་བོང་། ཐུད་ཞིམ་པོ་མར་གྱི་སྐུ་དྲིན། མར་མེད་ན་ཕྱུར་བའི་སྤགས་གོང་། དྲང་པོ་བཤད་ན་མི་མི་དགའ། རྒྱུག་པ་ཁྱེར་ན་ཁྱི་མི་དགའ། སྐེ་ཁྱེར་ནས་ཞགས་པ་ཉོ་བ་དང་། རྫ་ཁྱེར་ནས་རྡོ་ཉོ་བ། སྐྱིད་སྡུག་ཞུ་ས་དཔོན་པོ་དང་། དྲང་ཐོག་ཤོད་ས་ཕ་མ། དཀའ་ལས་རང་གིས་བརྒྱབ། ལོངས་སྤྱོད་མི་ཡིས་བཏང་། རྒྱུ་ཡོད་ན་བུ་མོ་སྤུན། རྒྱུ་མེད་ན་བུ་མོ་དཔོན་གཡོག་འགྲོ་ཞི་མི་ལས་མཁས་པ་དང་། སྡོད་རི་བོང་ལས་བཙོག་པ། རྒས་པའི་སྒང་ལ་སྡུག་རྫི། མུ་གེའི་སྒང་ལ་ཟླ་ལྷག་གྲོས་མི་ལ་དྲིས། ཐག་རང་གིས་གཅོད། གྲི་རྣོ་མེད་ལག་ལ་གཟན། གཏམ་དོན་མེད་རྣ་བར་གཟན། བརྒྱ་ཐམ་པའི་གྲལ་མགོར་མ་སླེབས་ཀྱང་། སྟོང་ཐམ་པའི་གྲལ་གཞུག་ཏུ་མ་ལུས་པ། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་ཆེ།